ཨ་ནི་ལམ་ཟེར་དགོས་རེད་པས། ཨ་ནི་འོ་སུ་སྟོན་པ་པོ་ཟེར་ནས་འདྲ། འོ་ད་དེ་འདྲས་ཀྱི་རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་ཨ་ནི་ད་ཡང་ཟབ་མོ་ལྟ་བརྒྱུད་ཀྱི་ཨ་ནི་ལྷག་པའི་ལྷ། ཨ་ནི་གཙོ་བོ་དེ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་དང་ཨ་ནི་རྒྱ་ཆེན་སྤྱོད་བརྒྱུད་ཀྱི་ལྷག་པའི་ལྷ་གཙོ་བོ་དེ་ཨ་ནི་རྗེ་བཙུན་བྱམས་པ་མགོན་པོ། ད་དེ་ལ་སོགས་པའི་གི་ཨ་ནི་རྗེ་བཙུན་སྒྲོལ་མ་དང་། འོ་ད་དེ་ལ་ད་སྒྲོལ་མ་ལ་སོགས་པ་ཉེ་བའི་སྲས་བརྒྱད། འོ་ད་འདུག་སེ་བྱས། དེ་འདྲས་ཅིག་བསམ་པ་ལ་བསམ་བློ་དགོངས་པ་བཞེས། དེའི་འོག་ད་ལ་ཡང་ཨ་ནི་གཅིག་གིས་ད་ང་རང་ཚོ་ནམ་ཞག་རྒྱུན་ལྡན་གྱི་སློབ་སྦྱོང་གི་གཞུང་ཉམས་ལེན་གཙོ་བོ་བྱེད་པའི་གཞུང་དེ་སྤྱོད་འཇུག་ཆགས་བསྡད་ཡོད་རེད་པ། དེ་ནི་སྤྱོད་འཇུག་མཛད་པ་པོ་རྒྱལ་སྲས་ཆེན་པོ་ཞི་བ་ལྷ་དང་། དེ་ག་ནང་བཞིན་དེའི་གཡས་གཡོན་གཉིས་ལ་ཡང་དབུ་མ་པའི་ཤིང་རྟའི་སྲོལ་འབྱེད་པ་པོ་ཨ་ནི་མགོན་པོ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད། སེམས་ཙམ་པའི་གི་ཤིང་རྟའི་སྲོལ་འབྱེད་པ་པོ་འཕགས་པ་ཐོགས་མེད་ལ་སོགས་པའི་གི་རྒྱན་དྲུག་མཆོག་གཉིས། ཡོད། ད་དེ་ལ་སོགས་པའི་པཎ་གྲུབ་17། ད་དེ་ལས་རྒྱ་ཆེ་བ་བསམ་བློ་བཏང་པ་ཡིན་ན། འོ་ད་རྒྱན་དྲུག་པཎ་གྲུབ་17་ལ་སོགས་པ་དེ་འདྲ་དགོངས་པ་བཞེས། དེའི་འོག་དེ་ལ་ཡང་ཨ་ནི་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་གཙོས་པའི་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་དང་དེའི་གཡས་གཡོན་གཉིས་ལ་ཡང་ཨ་ནི་གཅིག་གིས་ག་རེ་ཟེར་དགོས་རེད། ད་རྒྱལ་ཚབ་རྗེ་དང་མཁས་གྲུབ་རྗེ་ལ་སོགས་པའི་གི་ཨ་ནི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་བསྟན་འཛིན་གྱི་མཁས་གྲུབ་ཀྱི་མཁས་གྲུབ་གཉིས་ལྡན་གྱི་སྐྱེས་བུ་དམ་པ་དེ་དག་ཡོད་བསམ་པ་དང་། དེའི་འོག་དེ་ལ་ཡང་ཨ་ནི་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་རང་གི་ཆོས་འབྲེལ་མངོན་རྟོགས་ཀྱི་རང་རང་གི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་ཅིག་འོང་ད་ཅིག་ཐམས་ཅད་ཨ་ནི་བསམ་བློ་བཏང་ཐུབ་ན་བསམ་བློ་བཏང་། དེ་བཏང་མ་ཐུབ་ན་ཐོག་མ་བླ་མ་དང་པོ་ཁ་ཤས་ཅིག་དང་ཨ་ནི་མཇུག་གི་ཐ་མ་ཁ་ཤས་ཅིག་བསམ་བློ་བཏང་། ཨ་ནི་དེའི་བར་གྱི་ཨ་ནི་བླ་མ་གང་ཡོད་པ་དེ་ཐམས་ཅད་མོས་པ་ལ་ཡ་ཨ་ནི་བསམ་བློ་བཏང་བྱས་དེ་དག་ཐམས་ཅད་ལོ་ཨ་ནི་ག་རེ་རེད་ཟེར་ན་ཨ་ནི་ཅིག་གིས་འོང་ལགས་སོ། ཨ་ནི་ཅིག་སངས་རྒྱས་སྐུ་དངོས་ཡིན་བསམ་པ་དང་སངས་རྒྱས་ཟེར། ད་དེ་ནི་ཆོས་དཀོན་མཆོག་དེ་ནི་ཨ་ནི་འགོག་བདེན་དང་ལམ་བདེན་གཉིས། ད་ཆོས་དཀོན་མཆོག་དེ་འགོག་བདེན་དང་ལམ་བདེན་གཉིས་པོ་དེ་ད་སངས་རྒྱས་སུ་བགྲོད་བྱེད་ཀྱི་ཐབས་དངོས་གནས་དེ་ཆོས་དཀོན་མཆོག་ཨ་ནི་འགོག་བདེན་དང་ལམ་བདེན་གཉིས་པོ་རེད་དེ་ཡོད་རེད། སྐྱབས་དངོས་ལྟ་བུ་དེ། སྐྱབས་སྟོན་པ་པོ་སངས་རྒྱས་ཀྱི་དཀོན་མཆོག་ཆགས་བསྡད་ཡོད་རེད། སྐྱབས་སྟོན་པ་པོ་ཁོ་རང་ཡང་སྐྱབས་སྟོན་པ་པོ་ཆགས་ཡག་དེ་ཆགས་སྟངས་དེ་ཨ་ནི་སྐྱབས་དངོས་འགོག་བདེན་དང་ལམ་བདེན་གཉིས་དེ་ཡང་ལ་འགོག་བདེན་ཐོབ་བྱེད་ཀྱི་རྒྱུ་ལམ་བདེན་དེ་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་སྤང་བྱ་འབྲས་བུ་སྒྲིབ་གཉིས་བག་ཆགས་དང་བཅས་པ་སྤངས་པའི་གི་སྤངས་པ་འགོག་བདེན་དེ་ཐོབ་པ་ཡིན་ཙང་དེ་འདྲའི་གི་ཨ་ནི་གཅིག་གི་ལགས་སོ། གཉེན་པོ་ཟེར་ནས་འདྲ། ད་དེ་ལྟ་བུ་དེ་སྤང་བྱའི་གི་གཉེན་པོ་ལྟ་བུ་དེ་ཆོས་དཀོན་མཆོག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཆོས་དཀོན་མཆོག་དེ་སྐྱབས་དངོས་བྱས། དེ་ལྟ་བུའི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་གི་ཨ་ནི་ཉན་ཐོས་དང་རང་རྒྱལ་དང་བྱང་སེམས་ལ་ད་བྱང་སེམས་ཟེར་དགོས་རེད་པ། ད་ཐེག་ཆེན་ལ་སོགས་པའི་གི་ཨ་ནི་ད་བྱང་ཆུབ་སེམས་དཔའ་ད་ཐེག་ཆེན་ལ་སོགས་པའི་གི་དེ་འདྲའི་གི་ཉན་རང་འཕགས་པའི་ཚོགས་དེ་དག་ཐམས་ཅད་ཨ་ནི་དགེ་འདུན་དཀོན་མཆོག་དངོས་ཡིན་བསམ་པ་དང་། དེ་ལྟ་བུའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་ཡང་ཨ་ནི་སྙིང་ཐག་པ་ནས་ཨ་ནི་སྐྱབས་སུ་མཆི་གི་ཡིན། རང་ཉིད་སྐྱབས་སུ་མཆི་བའི་དགོས་པ་དེ་ཡང་ཨ་ནི་རང་ཉིད་ཨ་ནི་འཁོར་བ་དང་རེད་པ། ཨ་ནི་ངན་སོང་གི་སྡུག་བསྔལ་དང་ངན་སོང་དང་འཁོར་བའི་གི་སྡུག་བསྔལ་ལས་འཇིགས་པ་དེ་དག་ལས་གྲོལ་བར་བྱ་བའི་ཆེད། ད་དེའི་གནས་སྐབས་སུ་ངན་སོང་དང་འཁོར་བའི་འཇིགས་པ་གི་སྡུག་བསྔལ་གྱི་འཇིགས་པ་དེ་ལ་ཡང་བསམ་བློ་གཅིག་བཏང་། ཨ་ནི་སྡུག་བསྔལ་དང་འཁོར་བའི་ངན་སོང་གི་སྡུག་བསྔལ་དང་འཁོར་བའི་གི་སྡུག་བསྔལ་ལ་སོགས་པ་དེ་དག་ར་འཕྲོད་སྡུག་བསྔལ་གསུམ་པོ་དེ་བསམ་བློ་གཅིག་བཏང་། དེའི་ཐོག་ནས་དེ་ལྟ་བུའི་སྡུག་བསྔལ་དེ་དག་ཐམས་ཅད་ལས་གྲོལ་བ་དེ་གནས་སྐབས་དང་གཏན་དུ་སྡུག་བསྔལ་ཐམས་ཅད་ལས་གྲོལ་བ་དེ་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་གཞན་ཨ་ནི་སྐྱབས་ཟེར་དགོས་རེད། ཨ་ནི་སྐྱབས་མཐར་ཐུག་པ་ཅིག་ཡོད་མ་རེད། མེད་པ་ཡིན་ཙང་དེ་ལྟ་བུའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་ཡང་སྙིང་ཐག་པ་ནས་སྐྱབས་སུ་མཆི་གི་ཡིན་བསམ་པ་བྱས། དེ་འདྲའི་སྐྱབས་སུ་མཆི་བའི་ད་ནས་ཡང་ག་རེ་ཟེར་དགོས་རེད། དགོས་པ་འདི་ཡང་རང་ཉིད་གཅིག་པུའི་ཆེད་དུ་མ་ཡིན་པ། ཨ་ནི་གཅིག་གིས་རང་ཉིད་ཚེ་འདི་དང་ཕྱི་མའི་ཆེད་དུ་མ་ཡིན་པ། ཨ་ནི་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སྐྱབས་སུ་མཆི་གི་ཡིན་བསམ་པའི་བྱས་རྗེས་ཨ་ནི་སྐྱབས་འགྲོ་འདུག་སེ་བྱེད་ཀྱི་སྒོམ་ན་དགོས་རེད། སྒོམ་ཡ་ཡིན། 那在观修皈依的部分呢，那就如同往常一般，我们先观想呢，就是对方之中呢，就是导师释迦世尊。那导师释迦世尊的两旁呢，就有深见派还有广行派最主要的传承，那就是透由深见派呢是由文殊菩萨，那广行派呢透由慈氏菩萨，那以及说像度母等其他八大随佛子呢围绕在世尊的身边。那在这些佛菩萨的下方呢，那就观想我们所学呢，最主要就是修心的教授，就是，那所以呢，就观想入行论的著作者寂天菩萨。那寂天菩萨的四周呢，就有中观的大车轨菩萨，以及像唯识的大车轨无著菩萨。那也可以观想说，在他们的身边呢，有二乘六庄严等印度的祖师围绕。那再想广一点的话呢，那也可以观想说，有17班智达等这些印度的大成就者呢，围绕在四方。那在他们下方呢，就观想说当宗喀巴大师，还有像贾曹杰、克祖杰等这些一切，不管是新派还是旧派的这些藏系的祖师围绕。那在他们的下方呢，就观想说尊者等一切和我们具法缘的上师。那我们所有具法缘的上师呢，如果可以的话呢，就全部都观想。那如果觉得太多没有办法一一观想的话呢，那可以观想说一开始我们最少所接触的善知识，那以及说呢最近所接触的这些善知识，然后观想这些呢，他们都是真正的佛，所以呢观想他们是佛宝。那法宝呢，也就是所谓的正规衣，那也就是所谓的灭谛和道谛。那我们知道说法宝呢是正规衣，那佛宝呢是皈依的导师。那为什么说佛宝是皈依的导师呢？那就是因为说他透由能够成佛的方便，就是灭谛和道谛之后呢，然后断除了一切恶障的缘故，所以他才能够成为是皈依的导师。那心续之中呢，具备灭谛和道谛功德的这些补特伽罗呢，那无论说像是大乘的菩萨，或者说小乘的阿罗汉这些圣者呢，都可以称之为是僧宝。那在知道僧宝之后呢，我们就至心对三宝做皈依。那皈依三宝的时候呢，那所以说它能够暂时的帮助我，就是一些暂时的痛苦，像是三恶趣的苦，或者说是解脱的这些，轮回的这些痛苦。那这些呢，其实都不是究竟的。最需要呢，我们是希望说能够究竟的解脱。那希望究竟的解脱呢，那唯有说三宝之外呢，没有其他人能够给予我这种救护。所以呢，我至心对三宝做皈依。那皈依的目的呢，也不仅仅说只为了自己，那也不是为了仅仅为了今生或者说来生的利益，而皈依的目的呢，是为了说希望一切的有情呢都能够成就无上的佛果位，然后为此而皈依。འོན་ཅིག་ད་འདུག་སེ་སྐྱབས་འགྲོ་བྱེད་ཀྱི་བྱས། ད་དེའི་རྗེས་ལ་ཡང་། ལགས་སོ། དེ་ནས་ད་ཡང་ད་སྐྱབས་འགྲོ་སྒོམ་ཚར་བ་བྱས། ད་དེ་ནས་ང་རང་ཚོ་བླ་མ་མཆོད་པ་ནང་ཡོད་པ་ནང་བཞིན་བྱས་ནས། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་བདག་དང་བདག་ལ་སྨིན་པ་དང་། བདག་གི་བདེ་དགེ་གཞན་ལ་གཏོང་བ་ཡིས། འགྲོ་ཀུན་བདེ་དང་ལྡན་པར་བྱིན་གྱིས་རློབས་ཟེར་དུས་བྱང་ཆུབ་སེམས་དཔའི་སྨོན་ལམ་རྒྱབ་སྟངས་འདི་འདུག་སེ་བརྒྱབ་པ་རེད་བ། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། ད་ཅིག་གིས་སོ་སོ་རང་ཉིད་ཀྱི་ཨ་ནི་ཅིག་ཐུབ་པ་སངས་རྒྱས་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་དམིགས་ནས་བཟུང་སྟེ་རང་གི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་ལ་ཐུག་གི་བར་དུ་དེ་དག་ཐམས་ཅད་ལ་ཡང་གསོལ་བ་རྩེ་གཅིག་ཏུ་བཏབ་ནས། ཨ་ནི་དེ་ན་མ་གྱུར། ག་རེ་ཟ། དེ་ན་རྗེ་བཙུན་བླ་མ་ཐུགས་རྗེ་ཅན། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་གྱུར་ནམ་མཁའ་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཨ་ནི་སྡིག་པ་དང་སྒྲིབ་པ་ཀུན། ཨ་ནི་སྡུག་བསྔལ་ལ་སོགས་པ་དེ་དག་ཐམས་ཅད་ཀུན། རེད་བ། ག་རེ་ཡོད་ན་སྡུག་བསྔལ་ལ་སོགས་པ་དེ་དག་ད་ག་རེ་ཟེར་དགོས་རེད། མ་གྱུར་འགྲོ་བའི་སྡིག་སྒྲིབ་སྡུག་བསྔལ་ཀུན། མ་ལུས་བདག་དང་བདག་ལ་སྨིན་པ་དང་། ད་གཞན་གྱི་སྡིག་པ་དང་སྒྲིབ་པ་ལ་སོགས་པ་འདི་གི་རྣམ་སྨིན་གྱི་འབྲས་བུ་སྡུག་བསྔལ་ལ་སོགས་པ་གང་སྨིན་པ་དེ་དག་ཐམས་ཅད་ཨ་ནི་ཅིག་མ་ལུས་བདག་དང་བདག་ལ་སྨིན་པ་དང་། སོ་སོ་རང་ཉིད་ཀྱི་སྟེང་དུ་སྨིན་པར་ཤོག་བསམ་པ་ཅིག་དང་། ཨ་ནི་བདག་གི་བདེ་བ་དང་དགེ་བ་ག་འདྲས་ཅིག་ཡོད་པ་ཡིན་ན་དེ་དག་ཐམས་ཅད་ལོ། ཨ་ནི་ཅིག་ཕྱོགས་བཅུ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ་ཡང་ཨ་ནི་ཅིག་གིས་ཨོ་ད་ཕར་ཕུལ་བ་ཡིན་བསམ་པའི་ཕུལ་གྱི་ཡོད་བསམ་པའི་གི་བདེ་བ་དེ་གཞན་ལ་ཕར་བཏང་བའི་བཟོ་འདྲ་འདྲ་བོ་དེ་བྱས། ཨ་ནི་གཞན་གྱི་སྡུག་བསྔལ་དེ་རང་སྟེང་དུ་གཏོང་བ། ད་གཏོང་ལེན་གྱི་ཉམས་ལེན་ཟེར་ནས་བྱང་ཆུབ་སེམས་དཔའི་ཉམས་ལེན་དེ་ལྟ་བུ་ཉམས་ལེན་ཕུལ་དུ་བྱུང་བ་བསམ་གྱིས་མི་ཁྱབ་པ་དེ་ལྟ་བུ་ཅིག་ཨ་ནི་ཅིག་ང་རང་ཚོ་གི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ཡང་ནས་ཡང་དུ་བསམ་བློ་བཏང་ཡ་གཅིག་དང་། ད་སེམས་ཅན་གཞན་གྱི་སྡུག་བསྔལ་དེ་རང་ཉིད་ལ་ཡང་ཨ་ནི་སྨིན་པར་ཤོག་ཟེར་ཞིག་དང་། རང་གི་བདེ་བ་དང་ཨ་ནི་དགེ་བ་ག་འདྲས་ཅིག་ཡིན་ན་སེམས་ཅན་གཞན་ལ་ཕར་བསྔོ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་གཞན་ཡང་བདེ་བ་དང་སྡུག་བསྔལ་མི་འདོད་པ་རེད། རང་གི་བདེ་སྡུག་ག་འདྲས་ཅིག་ཡིན་པ་ཡིན་ན་སེམས་ཅན་གཞན་གྱི་བདེ་སྡུག་དང་མ་འདྲེས་པ་ཅུང་ཟད་ཀྱང་ཡོད་མ་རེད། སེམས་ཅན་གཞན་གྱི་བདེ་སྡུག་ལ་མ་ལྟོས་པའི་གི་ཨ་ནི་ཅིག་སོ་སོ་ལ་སྡུག་བསྔལ་ཡིན་ན་ཡང་མྱོང་ཡ་ཡོད་མ་རེད། བདེ་བ་ཡིན་ན་ཡང་མྱོང་ཡ་ཡོད་མ་རེད། ད་སྡུག་བསྔལ་མྱོང་བའི་སྐབས་སུ་ད་ང་ཚོས་སེམས་ཅན་གཞན་ཅིག་ལ་ཡ་ཁ་དཀྲི་ཨ་ཐུབ་ལྟ་གི་རེད་བ། ད་སོ་སོ་ལ་སྡུག་བསྔལ་ཡོང་ཡ་དེ་སོ་སོ་རང་གིས་བྱས་པ་དེ་སོ་སོ་གིས་མ་མཐོང་བ་བྱས། ཨ་ནི་སེམས་ཅན་གཞན་ཅིག་གིས་བསྡད་པ་ཕྱི་རོལ་སེམས་ཅན་གཞན་ཅིག་གི་རྐྱེན་ལ་བརྟེན་ནས་ཨ་ནི་སོ་སོ་ལ་སྡུག་བསྔལ་སྣང་བ་དེ་འདྲ་རྐྱང་རྐྱང་ཅིག་ང་རང་གིས་བསམ་བློ་བཏང་གི་ཡོད་རེད་བ། ད་བདེ་བ་ཅིག་འདི་ནང་བཞིན་ཨ་ནི་བདེ་བའི་སྟེང་དུ་བསམ་བློ་དེ་ནང་བཞིན་བཏང་ཐུབ་པ་ཡིན་ན། ཨ་ནི་སོ་སོ་ལ་བདེ་བ་ཅིག་བྱུང་བ་ཡིན་ན་ཨོ་སེམས་ཅན་གཞན་ལ་བརྟེན་ནས་ཨ་ནི་ཡོང་གི་ཡོད་རེད་བསམ་པ་ཡིན་ན། སོ་སོ་རང་ཉིད་ཀྱིས་རང་ཉིད་ཀྱི་འཇོན་པ་དང་སོ་སོ་རང་ཉིད་ཀྱིས་རང་ཉིད་ཀྱི་ཞེ་པོ་ཅིག་ད་ཅིག་ང་རྒྱལ་དང་ཨ་ནི་ངར་འཛིན་དང་དེ་ཚོ་ཆུང་རུ་འགྲོ་ཡ་ལ་ཕན་ཐོགས་ཡོད་རེད་བ། བྱས་ཙང་ད་དེ་འདྲ་ཡིན་དུས་ཅིག་སོ་སོ་ལ་ངར་འཛིན་དང་ང་རྒྱལ་ཇི་ཙམ་ཆེ་བ་ཡོད་པ་དེ་དག་གིས་ཨ་ནི་ཅིག་སོ་སོ་ལ་བདེ་བ་དང་ཇི་ཙམ་ཡོད་མྱོང་བ་དེ་ཨ་ནི་སོ་སོ་རང་གིས་རང་ཉིད་ཁོ་ནས་བྱས་པ་མ་གཏོགས། བྱེད་པ་པོ་རང་ཉིད་ཁོ་ནས་བྱས་པ་མ་གཏོགས་སེམས་ཅན་གཞན་ལ་བརྟེན་ནས་བྱུང་བ་དེ་སེམས་ཅན་གཞན་གྱི་བཀའ་དྲིན་དེ་དྲན་ཐུབ་ཀྱི་མ་རེད་བ། ད་དེ་ཡིན་དུས་ཅིག་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ནང་བཞིན་སེམས་ཅན་གཞན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་རེད། མ་ཟད་པའི་རང་ཉིད་ཀྱི་བདེ་སྡུག་ག་འདྲས་ཅིག་ཡིན་ན་ཡང་སེམས་ཅན་གཞན་ལ་ཡང་བདེ་སྡུག་དང་འབྲེལ་ནས་ཡོད་པ་ཡིན་ཙང་། སེམས་ཅན་གཞན་སྡུག་བསྔལ་ལས་ཐར་བ་དང་གཏན་དུ་བདེ་བ་ལ་གནས་ཐུབ་པ་ཅིག་བྱུང་བ་ཡིན་ན། རང་ཉིད་ཨ་ནི་བདེ་བ་ལ་གནས་ཏེ་འཁོད་པ་དེ་བཤད་མི་དགོས་ཡ། འོ་ད་དེ་འདྲས་ཅིག་ཆགས་ཀྱི་རེད་བ། དཔེར་ན་སོ་སོ་གི་ཁྱིམ་མཚེས་དེ་ལ་སྐྱིད་པོ་ཅིག་ཡོད་པ་ཡིན་ན། སོ་སོ་རང་ཉིད་ཨ་ནི་ནང་དེ་ཡང་ཁུ་སིམ་པོ་ཅིག་ཡོད་པ་ཐག་ཆོད་རེད་བ། ཁྱིམ་མཚེས་ལ་ཡང་ཨ་ནི་སྐད་ཅོར་མང་པོ་བརྒྱབ། ཨ་ནི་ཅིག་འཁྲུག་ཅིག་ཟང་ཟིང་མང་པོ་ཡོད་ན། ཨ་ནི་སོ་སོ་རང་ཉིད་ཀྱི་ཁོར་ཡུག་དེ་ཡང་ཟང་ཟིང་ཅིག་ལ་ཡང་བསྡད་བསྡད་ཀྱི་རེད་བ། འོ་དེ་ནང་བཞིན་བྱས་བྱས་ཨ་ནི་ཅིག་གི་དེ་འདྲའི་ཅིག་གི་ཐོག་ནས་ཡང་ཨ་ནི་སེམས་ཅན་གཞན་སྡུག་བསྔལ་ལས་གཏན་དུ་བྲལ་བ་བྱེད་དགོས་ཡ་དང་། དེ་ག་ནང་བཞིན་སོ་སོ་སེམས་ཅན་ཐམས་ཅད་རང་ཉིད་ཀྱིས་མ་བྱས་མ་མྱོང་བ་དང་། མ་ཡི་བཀའ་དྲིན་ཚེ་འདི་ཡི་མ་ཡི་བཀའ་དྲིན་དེ་ཇི་ཙམ་ཆེ་བ་ནང་བཞིན་སེམས་ཅན་གཞན་ཐམས་ཅད་ཀྱང་ཨ་ནི་བཀའ་དྲིན་ཆེ་བ་ཡིན་སྙམ་པ་ད་བཀའ་དྲིན་བསམ་དགོས་ཀྱི་ཡོད་རེད། བཀའ་དྲིན་བསམ་ཡ་དེ་གཏན་དུ་སྡུག་བསྔལ་ལས་བྲལ་བ་བྱེད་དགོས་ཀྱི་ཡོད་རེད། གཏན་དུ་སྡུག་བསྔལ་ལས་བྲལ་བ་བྱེད་པ་དེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་པར་ཐབས་ཡོད་མ་རེད། དེ་ཡིན་དུས་ད་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་བྱས་བྱས། ད་རྒྱུ་མཚན་གོང་དུ་ཞུས་པའི་རྒྱུ་མཚན་རྣམ་པ་གཉིས་ལ་སོགས་པ་དེ་དག་གི་བསམ་བློ་བཏང་བའི་ཐོག་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སྙམ་གྱི་ཨ་ནི་སེམས་བསྐྱེད་དེ་སྒོམ། སྒོམ་ཚར་བའི་རྗེས་ལ་ཡང་ཨ་ནི་ཅིག་དུས་ད་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སེམས་ཅན་ཐམས་ཅད་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པར་བྱེད་ཀྱི་ཡིན་བསམ་པའི་གི་ཨ་ནི་དམ་བཅའ་ཅིག་བཞག་ཐུབ་པ་ཡིན་ན། ཨ་ནི་ད་འདུག་འདུག་བྱས་ཀྱང་ང་ཚོ་ཉིན་རེ་ཉིན་རེ་ནས་འཛིན་གྲྭ་རྟག་པར་ད་བདུན་ཕྲག་བདུན་ཕྲག་ལ་འཛིན་གྲྭ་ཐེངས་གཉིས་གཉིས་ཚོགས་ཀྱི་ཡོད་རེད། འོ་ད་དེ་འདྲའི་བྱས་ནས་རིམ་པས་རིམ་པས་འགྲོ་བ་ཡིན་ན། ཨ་ནི་ཅིག་ག་ལེ་ག་ལེ་ཨ་ནི་ང་རང་ཚོ་སེམས་རྒྱུད་ཇེ་བཟང་ཇེ་བཟང་དུ་འགྲོ་ཐུབ་ཡ་དང་། རྒྱུད་བཟང་རུ་བཟང་རུ་འགྲོ་ཐུབ་ཡ་དང་། ཨ་ནི་སོ་སོ་རང་ཉིད་རྒྱུད་བཟང་རུ་འགྲོ་བ་འདི་ཙམ་གྱིས་སོ་སོ་གི་ཁོར་ཡུག་འདི་ཨ་ནི་བདེ་སྐྱིད་དང་ཡོན་ཏན་པ་ཡོང་ཐུབ་ཡ། སྙིང་རྗེ་རང་བཞིན་ཅན་གྱི་ཁོར་ཡུག་ཅིག་དེ་འདྲའི་ཅིག་ཡོང་ཐུབ་ཡ་དང་། སེམས་ཅན་གཞན་ལ་ཕན་ཐོགས་བྱེད་ཐུབ་ཡ་གི་དགོས་པ་རྒྱུ་མཚན་ཆེན་པོ་ཅིག་ཡོད་རེད། འོ་ད་འདུག་བྱས་ནས་ཨ་ནི་སེམས་བསྐྱེད་སྒོམ་ཡ་འདུག་ཡིན། 那在觀修完皈依之後呢，那接下來呢，就是觀修發心的部分。那觀修發心呢，就如同在上師會供裡面有提到說，復次唯願大悲至尊師，如母有情罪障諸苦痛，所有此刻於我皆成熟，防我善根安樂失彼故，有情具足安樂求加持。那這邊呢，他就提到說自他換，也就是說修取捨的方式呢，然後希望說有情呢能夠得到安樂，就提到說希望一切，希望透由大悲尊師的加持呢，希望說如母有情所有的罪障還有痛苦呢，它都能夠成熟在我身上。那我的一切的安樂呢，都布施給這些有情。那為什麼要做這樣子的迴向呢？做這個迴向最主要目的呢，就是思維說我所有一切的安樂呢，其實都是來自於其他的有情。所以當其他有情呢，他能夠獲得安樂的時候呢，那很自然的，我也能夠獲得安樂。那當我們能夠這樣去思維的時候呢，那自然而然我的我慢等這些煩惱呢，它就可以慢慢的減低，慢慢的降除。就我慢還有像我愛執這些呢，它就可以慢慢的減損。那如果說呢，我們思維說一切呢，都只僅是為了自己而去做，只希望自己說能夠得到安樂的時候呢，那我們就會得到了痛苦。所以呢，同樣的，我們去思維說，一個家庭呢，它如果和樂的話呢，那同樣因為家庭和樂的緣故，所以自己的心中呢就會感到安樂。所以很明顯的呢，我們可以知道說，我們所有一切的安樂呢，都是來自於他人的緣故。所以呢，我希望說其他人呢能夠獲得這些安樂。那既然說了解到我們所有的安樂呢，都是來自於其他有情的時候呢，那這個時候我們就知道我們要去報其他有情的恩。那如何去報其他有情的恩呢？那要真正到利益其他有情的話呢，那唯有說真正成就無上正等正覺的佛果位之外呢，沒有辦法真的利益到其他的有情。所以為此呢，我希望能夠成就無上正等正覺，成就佛陀的果位。然後思維起這樣子的發心之後，那接下來就是立誓，希望說從今天開始乃至未成就無上菩提之間呢，我不傷害其他的一切有情，然後也不做損擾有情的事情。那我唯願能夠利益還有幫助到一切的有情。那如果說我們真的每日每日呢，能夠這樣去做思維的話，那慢慢的、慢慢的，我們的心呢，它就可以變得和慈悲的本性呢化為一體。所以呢，要做這樣子發心的這種觀修。ད་དེ་འདྲ་ཞིག་ནི་ད་ང་ཚོ་ཡིན་ད་མཉམ་དུ། 皈依上师，皈依佛， 皈依， 皈依法，皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧。 ཨ་ནི་诸佛真法， 贤 圣三宝尊，从今直至菩提永归依。我以所修说法诸资粮，为利有情，故愿大觉成。 诸佛真法贤圣三宝尊，从今直至菩提永归依。我以所修说法诸资粮，为利有情，故愿大觉成。 གཉིས་རེད་སོ། གསུམ་རེད་པ། གཉིས་རེད། 诸佛真法贤圣三宝 尊， 从今直至菩提永归依。我以所修说法诸资粮，为利有情，故愿大觉成。 ཨོ་ཡ། ད་ཁ་སང་ང་ཚོ་ཤོ་ལོ་ཀ་71་དེ་རེད་བ། ལགས། ད་ཤོ་ལོ་ཀ་71་དེ་ལ་ཡ། གསུམ་པ་གནས་ལས་བྱུང་བའི་བདེ་བ་ལ་ཡིད་བརྟན་མེད་པར་སྟོན་པ། ད་གནས་ལས་བྱུང་བའི་ཟེར་དུས་སོ་སོ་ཨ་ནི་ག་རེ་རེད་ཟེར་ན། གནས་རྩ་ཆེན་པོ། ཨ་ནི་གནས་ཨ་ནི་ཡིད་དུ་འོང་བ། ཨ་ནི་གནས་བདེ་སྐྱིད་དང་ལྡན་པ། འོ་ད་ཨ་ནི་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་པ་ཡིན་ན་ཡང་། འདི་ལ་ཡང་ཡིད་བརྟན་སྙིང་པོ་ཟེར་མཁན་ཡོད་མ་རེད། ག་རེ་རེད་ཟེར་ན་རྟག་པ་བརྟན་པ་ཟེར་མཁན་ཡོད་མ་རེད། འོ་ད་ས་བཅད་འདི་གཙོ་བོ་འདི་ས་བཅད་འདི་ལ་ག་རེ་རེད་ཟེར་ན། བདེ་བ་ལ་ཡིད་བརྟན་མེད་པར་བསྟན་པ་ཟེར་བ། ཡིད་བརྟན་མེད་པ། བྱས་ཙང་གནས་ལས་བྱུང་བའི་ཟེར་དུས་སོ་སོ་གང་དུ་བསྡད་ས་གི་གནས་དེ་ལས། དེ་ལ་བརྟེན་ནས་བདེ་བ་ཨ་ནི་ཕུན་སུམ་ཚོགས་པ་ཡིད་དུ་འོང་བ་ཅིག་ཡོང་གི་ཡོད་ན་ཡང་། དེ་ལ་ཡང་བརྟན་པོ་ཟེར་མཁན་ཡོད་མ་རེད་ཟེར་བ། བྱས་ཙང་ཡིད་བརྟན་མེད་པར་བསྟན་པ། ད་འདི་ལ་རྩ་བ་འདི་ལ་རྐང་པའི་རེག་པས་ཡང་ནེམ་པར་བསྡད་བཟོད་པ། ལྷུན་པོའི་སྤོ་ལ་ཡུན་རིང་གནས་ནས་ནི། སླར་ཡང་མེ་མུར་རོ་མྱགས་འགྱུར་བ་ཡི། སྡུག་བསྔལ་མི་བཟད་ཕོག་སྙམ་བགྱིད་འཚལ་ལོ། འོ་ད་དེ་རེད། 那上一堂课呢，就是我们讲完了第70个偈颂。那今天呢，是从第71个偈颂开始讲解。那第71个偈颂呢，它所在的科判呢，就是提到说，显示由触所生触，触所生乐不可保信。那这边会讲到说，触所生乐不可保信呢，最主要就是提到说呢，我们所感受到的这些安乐呢，它都是不可保信的。那所以呢，这边就看到第71个偈颂，所以提到说，长久居于山王巅，水主起伏极惬意，复沦塘圩湿粪泥，同熏难忍之苦味。 འོ་ན། ད་དེ་ནས་རྐང་པས་རེག་པས་ནེམ་པར་བསྡད་བཟོད་པ། ད་ཤོ་ལོ་ཀ་གཅིག་པོ་འདི་གི་ཚིག་འགྲེལ་ག་རེ་ཞུ་གི་ཡོད་རེད་ཟེར་ན། འདི་གི་དོན་དག་དེ་ག་རེ་རེད་ཞུས་པ་ཡིན་ན། དཔེར་ན། ད་མཐོ་རིས་ལྷ་དང་མི་ཡི་གོ་འཕང་འདྲ་བོ་ཅིག་ཐོབ་པའི་དབང་དུ་བཏང་། ཨ་ནི་གཅིག་གིས་མཐོ་རིས་ལྷ་དང་མི་ཡི་གོ་འཕང་འདྲ་བོ་ཅིག་ཐོབ་བྱས། ཨ་ནི་སོ་སོ་རང་བཞིན་གྱིས་ཨ་ནི་དཔེ་གི་ས་གཞི་ལ་ཡ་རྐང་པ་ཨ་ནི་མར་རེག་པའི་གནས་སྐབས་སུ་དཔེ་ནེམ། ད་རྐང་པས་རེག་པས་ནེམ་པར་བསྡད་བཟོད་པ། ནེམ་པར་ཟེར་དུས་ད་རྐང་པ་མར་བཞག་ཡོང་དུས་ཨ་ནི་དཔེ་སོབ་སོབ་ཡར་བཀྱག་བསྡད་མཁན་འདྲ་བོ་ཅིག་ཡར་བཀྱག་བསྡད་མཁན་འདྲ་བོ་ཅིག་ད་དཔེ་གཅིག་གི་སྐྱིད་པོ་ཞེ་པོ་ཅིག་ད་ང་རང་ཚོ་ཡིན་ན་དཔེར་ན་མགྲོན་ཁང་ཆེན་པོ་དེ་འདྲའི་ནང་ལོགས་དང་། ཨ་ནི་དེ་ག་ནང་བཞིན་གཅིག་གི་ད་གཅིག་གི་ཨ་ནི་མེ་ཏོག་ལྡུམ་ར་ཡིད་དུ་འོང་བ་དེ་འདྲའི་ནང་ལོགས་དང་། ད་ག་བ་ལ་ཕྱིན་པ་ཡིན་ནའི་གནས་དེ་གཅིག་སོ་སོ་བསྡད་ཡོང་དུས་སོ་སོ་གཅིག་ནམ་རྒྱུན་བསྡད་སྟངས་དང་བསྡད་ས་དང་མི་འདྲ་བ་དཔེ་ཡིད་དུ་འོང་བ་ཞེ་པོ་ཅིག་ཨ་ནི་བསྡད་ས་གི་གནས་དེ་དཔེ་ཅིག་ཡིད་དུ་འོང་བ་སྐྱིད་པོ་ཞེ་པོ་ཅིག་ཡོད་པ། འོ་ད་དེ་འདྲའི་ཅིག་གི་གནས་དེ་ལ་གསུང་གི་ཡོད་རེད་སོང་བ། བྱས་ཙང་རྐང་པས་རེག་པས་ནེམ་པར་བསྡད་བཟོད་པ་ཟེར། རྐང་པས་ཀྱིས་མར་ས་ལ་བཞག་ཡོང་དུས་ཨ་ནི་ཡང་རྐང་པས་ས་ལ་མར་བཞག་ཡོང་དུས་དཔེ་ག་ ཁ་ཤས་ལ་ཡ་ཨ་ནི་དཔལ་འབྱོར་ལོངས་སྤྱོད་ཨ་ནི་དཔེ་ཆེན་པོ་ཡོད་མཁན། འོ་ད་དེ་ག་ནང་བཞིན་རྐང་པ་མར་བཞག་ཡོང་དུས་དཔེ་རིན་པོ་ཆེ་གི་རི་ལ་སོགས་པ་དེ་དག་དཔེ་ས་ཡི་སྒང་ལ་རིན་པོ་ཆེ་དེ་རི་ལ་སོགས་པ་དེ་དག་གི་རྒྱན་ཡོད་དེ་ངེས་དང་། ད་དེ་ནས་གོང་དུ་ཞུས་པ་ནང་བཞིན་དེ་འདྲའི་དཔེ་ཕུན་སུམ་ཚོགས་པ་ཞེ་པོ་ཅིག་ཡོད་པ་ཡིན་ན། བྱས་ཙང་ཨ་ནི་ལྷུན་པོའི་སྤོ་ལ་ཡུན་རིང་གནས་ནས་ནི། འོ་ད་དེ་འདྲའི་དེ་ལ་ཡ་ཨ་ནི་གཅིག་གི་རིན་པོ་ཆེ་སྣ་བཞི་ལས་གྲུབ་པའི་ལྷུན་པོའི་སྤོ། ལྷུན་པོའི་གི་སྤོ་ལ་ཡ་ཡུན་རིང་པོ་བར་དུ་ཨ་ནི་དེ་འདྲའི་གི་བདེ་བ་དེ་ལ་ཡ་ཨ་ནི་གནས་ནས་བསྡད་པ་ཡིན་ན། ཨ་ནི་གཅིག་གནས་པ་ཙམ་གནས་པ་ཡིན་ན་ཡང་། ད་ཨ་ནི་གཅིག་གི་དགེ་སྡིག་སྤང་བླང་བླང་དོར་ཕྱིན་ཅི་མ་ལོག་པ་ལ་མ་འཇུག་པ་ཡིན་ན་ཨ་ནི་ག་རེ་བྱེད་ཀྱི་རེད་ཟེར་ན། སླར་ཡང་ཨ་ནི་ངན་སོང་གི་གནས་ལ་སྐྱེ་བྱས། སླར་ཡང་མེ་མུར་རོ་མྱགས་འགྱུར་བ་ཡིས། རེད་བ། ད་དཔེ་མེ་མུར་པུས་མོ་ཙམ་ག་རེ་ཟེར་དགོས་རེད། མེ། ཨ་ནི་དཔེ་གཅིག་ང་རང་ཚོ་ཡིན་ན་བཟོ་གྲྭ་ནང་ལ་ལྕགས་མེ་འབར་ནས་དཔེ་དམར་ལོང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 ་ཡོང་གི་འདུག་འོ་ད་དེ་འདྲའི་ནང་བཞིན་གཅིག་ཨ་ནི་པུས་མོ་མ་སླེབས་ཚེ་བར་དུ། འོ་ད་དེ་འདྲའི་ཅིག་བར་དུ་དཔེ་རྐང་པ་འདི་ནང་ལ་འཛུལ་དགོས་ཡ་དང་བཞག་དགོས་ཡ་དང་། དེ་ནས་དཔེ་འདི་ནང་ལ་བཞག་པ་དེ་ག་རང་གི་ཤ་དང་པགས་པ་དང་གང་ག་མེ་ཡིས་བསྲེག་ཡ་ཚིག་འགྲོ་ཡ་དང་། འོ་ད་དེ་འདྲའི་གི་ཨ་ནི་ཡོང་གི་རེད། ཅེས་ཡང་སླར་ཡང་མེ་མུར་རོ་མྱགས་འགྱུར་བ་ཡིས། རོ་མྱགས་འགྱུར་བ་ཡིས་ཟེར་དུས་ཨ་ནི་ད་ཅིག་སོ་སོ་གི་རྐང་པ་ཕྱི་ས་གི་དེ་དང་གང་དེ་ལ་ཨ་ནི་ད་དེ་ཡང་ཨ་ནི་ཕྱི་ས་གི་འདམ་འདྲ་བོ་ཅིག་འདམ་གྱི་ནང་ལོགས་ལ་མར་རྐང་པ་དེ་མར་ཐིམ་པ་དང་ཨ་ནི་ཅིག་གི་ག་རེ་ཟེར་དགོས་རེད། ད་དཔེ་ཨ་ནི་ག་རེ་ཟེར་དགོས་རེད། ཆུའི་ནང་ལ་ཡོད་དེ་ངས་འདམ་གྱི་ནང་ཟེར་དགོས་རེད་པས། ཨ་ནི་རྐང་པ་བླུགས་ས་བཞག་ས་གི་འདམ་གྱི་ནང་ལོགས་ཀྱི་ཨ་ནི་ནང་ལོགས་འདམ་གྱི་ནང་ལ་ཨ་ནི་འབུ་དང་ཨ་ནི་ད་དཔེ་སེམས་ཅན་གཞན་དག་དེ་འདྲས་ཀྱི་ཨ་ནི་རུས་པ་དང་རྐང་པའི་གི་ཐུག་གི་བར་དུ་ཕར་ཟས་ནས་ཨ་ནི་རྐང་པ་དང་ཧྲུལ་གྱི་བར་དུ་ཕར་བྲུས་ནས་འགྲོ་དགོས་ཡ། འོ་ད་དེ་འདྲས་ཀྱི་སྡུག་བསྔལ་དཔག་ཏུ་མེད་པ། སླར་ཡང་མེ་མུར་རོ་མྱགས་འགྱུར་བ་ཡི། སྡུག་བསྔལ་མི་བཟད་ཕོག་སྙམ། དེ་ཡིན་དུས་དེ་འདྲའི་སྡུག་བསྔལ་ཟད་མི་ཤེས་པ་ཨ་ནི་མྱོང་དགོས་ཀྱི་ཡོད་རེད་སྙམ་བྱས། ཨ་ནི་དགེ་སྡིག་སྤང་བླང་བླང་དོར་ཨ་ནི་ག་ས་སྤང་བླང་བླང་དོར་ལ་ཨ་ནི་ཕྱིན་ཅི་མ་ལོག་པ་ལ་ཡང་འཇུག་དགོས་ཀྱི་རེད། འོ་ད་དེ་གསུངས་ཡོད་ཟེར། 那所以呢，在这个偈颂里面呢，他所讲到的内容就是说，提到说，如果呢，我们是获得了增上生，然后成为了人或是天呢，所以提到说，长久居于山王巅。那这边呢，最主要说显示由触呢所生乐不可保性。那这个触呢，就像这边所提到的，水煮起伏及惬意。那这个水煮起伏及惬意呢，他所讲的是说，我们所安住在的地方呢，它是非常的舒适。就比如说，当我的脚踩下去的时候呢，它的那个地板，或者说它的地板呢会升起来，或者说你踩下去之后呢，它会弹起来的这一种，或者说我们住到很好的酒店里面呢，那它的床垫非常的舒适这种地方，或者说是很漂亮的花园。那这些呢，就是他提到说水煮起伏及惬意呢，那不仅仅说处所好的地方，或者说当你脚踩下去的时候呢，就会产生各种安乐的资具，或者说呢，因为你福报广大的关系，所以你踩下去的时候呢，就会产生种种的珠宝。那就算呢，你已经投生到了这种地方呢，但是接下来呢，如果说我们因为对，虽然说你投生到如此安乐的处所呢，但是你对于说舍恶取善的这一些不了解，那你不了解呢，那持续去造恶的话呢，那你很有可能就是复轮，就是再度呢轮回到像是唐威，然后尸粪林。那唐威呢，它所指的就是像我们去工厂的时候，看到那个铁呢被火烧得很红，就是那种已经被火烧红的这种热铁。然后呢，如果我们，这就是所谓的唐威。那这边提到说，当你把你的脚呢踩下去，或是皮肤碰到的时候呢，它会把皮还有肉全部都消融掉，那乃至于说只剩下骨头。但就是说，将来呢，有可能会再投生到这一种像地狱的这种热地的这种地方，或者说呢，像是不了解的话呢，你还是会投生到像唐威或是尸粪林等这种近边地狱，然后同熏难忍之苦味，然后去闻那种很难闻的这种味道。ད་དེ་འདྲ་ཡིན་དུས་ད་གནས་ལས་བྱུང་བའི་བདེ་བ་ལ་ཡིད་བརྟན་མེད་པ་ཟེར། སྤྱིར་བཏང་ཡིད་བརྟན་མེད་པ་རེད་འདུག་བ། ག་རེ་རེད་ཟེར་ན་ང་རང་ཚོ་མྱོང་ཚོར་གྱི་བསམ་བློ་བཏང་པ་ཡིན་ན། ཨ་ནི་ཅིག་ང་རང་ཚོ་དཔེར་ན་ཅིག་ཉི་མ་གཅིག་གཉིས་ཅིག་གི་མགྲོན་ཁང་དང་ཁང་པ་དེ་འདྲའི་ཡག་པོ་དེ་འདྲའི་ད་ཅིག་ལ་ཡང་ཨ་ནི་ཅིག་བསྡད་བྱས་བསྡད་པའི་གནས་སྐབས་སུ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཅིག་ཨ་ནི་མཐུན་རྐྱེན་དང་གང་ཅིའི་ཐོག་ནས་ཨ་ནི་ཕུན་སུམ་ཚོགས་པ་ཡག་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཨ་ནི་དེ་ཨ་ནི་ཅིག་གི་ག་རེ་ཟེར་གི་རེད། བདེ་བ་འདི་ཨ་ནི་ཁོ་རྟག་པ་བརྟན་པ་ཟེར་མཁན་མི་འདུག་བ། མི་འདུག་བ། ཁོ་ཡང་ལམ་སང་སྡུག་བསྔལ་གྱི་རང་བཞིན་གྱུར་བསྡད་ཡ་འདྲ་བོ་ཅིག་རེད་སོང་ང་། ཨ་ནི་ཅིག་དང་པོ་ཡང་ཅིག་ཁང་པ་ཡག་པོ་ཞེ་པོ་ཅིག་ནང་ལ་བསྡད་པ་ཡིན་ན་ཡང་། བསྡད་ཚར་བའི་རྗེས་ལ་དང་པོ་ཡང་ཅིག་ཡར་འཛུལ་ཡོང་དུས་བསྡད་པའི་གནས་སྐབས་སུ་ཡིན་མདོག་ཁ་པོ་ཞེ་པོ་ཅིག་ཡོད་རེད་དེ། ཡིན་ན་ཡང་གང་འཚམ་ཅིག་ནང་ལ་ཡང་གཅིག་དགོས་ངེས། གཅིག་མ་འདང་ངེས། ཡང་གཉིས་མ་འདང་ངེས། གསུམ་མ་འདང་ངེས། ཡང་དེ་ལ་གཅིག་དགོས་ངེས། གཉིས་དགོས་ངེས། གསུམ་དགོས་ངེས། བཞི་དགོས་ངེས། ཨོ་ད་དཔེ་ཅིག་ཡང་དཔེ་ཁང་པ་ཡག་པོ་ཞེ་པོ་ཅིག་ཡོད་ན་དེའི་ཉལ་ཆས་དེ་ཚོ་དང་སྔས་མགོ་དང་ད་ཅིག་མཐུན་རྐྱེན་ཞེ་པོ་ཅིག་ཡོད་ན་ག་རེ་ཡིན་ནའི་གཅིག་མ་འདང་བསྡད་ངེས་བཟོ་འདྲ་འདྲ་པོ་དེ་འདྲ་རྐྱང་རྐྱང་ཅིག་བྱས། ཨོ་ཁོ་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་རང་བཞིན་དེ་འདྲ་ཅིག་གི་ཐོག་ནས་ཡང་ཁོ་སོ་སོ་རང་བཞིན་ལ་དེའི་གནས་སྐབས་སུ་གནས་སྐབས་བདེ་བ་དེ་ལ་མ་ཆགས་ཡ་གི་ཐབས་ཤེས་ལ་ཡང་ཨོ་ད་དེ་འདྲ་ཅིག་ཡོང་ཡང་ཐབས་ཤེས་ཡོང་གི་འདུག་བ། ཨ་ནི་གཉིས་པ་དེ་ལ་ཡང་ཨ་ནི་གལ་སྲིད་ང་རང་ཚོ་དེ་འདྲའི་ཕྱི་ལོགས་ལ་ཡང་ཨ་ནི་འཁྱམ་འཁྱམ་ཕྱིན་བྱས་སྐྱིད་པོ་ཞེ་པོ་ཅིག་བྱོན་པ་ཡིན་ན་ཡང་ཁང་པ་དང་ག་འདྲའི་ཅིག་མི་དགོས་མཐུན་རྐྱེན་ཕུན་སུམ་ཚོགས་པ་ཞིག་ཡིན་པ་ཡིན།